Welcome back to our YouTube channel. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་མིང་ལ་བཀྲ་ཤིས་རེད། བཀྲ་ཤིས་དོན་གྲུབ། ཨ་ནི་མོ་རང་མིང་ལ་བདེ་ཆེན་རེད། ཨ་ནི་ཚང་མ་ལ་དེ་རིང་བརྙན་ཐུང་འདི་ང་ཚོ་ཁ་སང་ནས་བཟོ་དགོས་བསམ་སོང་ར་ཡ། ཨ་ནི་ཁ་སང་ནས་དྲི་བ་མང་པོ་དཔེ་སླེབས་ཤག་ཨ་ནི་འོ་འདི་ང་ཚོ་ང་ཡ་དྲི་བ་འདི་ཏིས་ཌའི་རི་ནང་ནོཊ་ཌའུན་བྱས་ཡིན་པ་ཡ། འོ་འདི་ཁ་ཡིན་ན་ངའི་ཕོན་ནས་ཤུ་དྲི་བ་ར། ཨ་ནི་འོ་འདི་ང་ཚང་མ་དྲན་བཞག་ཡོད་ར། ཨ་ནི་དྲི་བ་ཚང་མ་བསྡོམས་ནས་ད་ང་ཚོས་རང་ཚོ་ལ་དྲི་བ་འདི་མདུན་ལ་སྟོན་འོང་ར། ཨ་ནི་ང་ཚོས་ལན་རྒྱག་འོ། དྲི་བ་མང་པོ་སླེབས་འདུག་ར། ད་ང་ཚོ་དྲི་བ་ཁ་ཤས་རི་པི་ཊེ་ཊིབ་རེད་ཤག་ཨ་ནི་འོ་འདི་གིས་ད་ང་ཚོ་ད་དྲི་བ་ཚང་མ་ནང་ནས་དྲི་བ་ཨ་ནི་ང་ཚོ་དགུ་ཞིག་བདམས་ར། ང་ཚོ་དྲི་བ་དགུ་ལ་ལན་རྒྱག་ཡ་ཡིན། རེད། དྲི་བ་དགུ་ཅུས་འགྲོ་ཞུ་འདུག་ཡ། དྲི་བ་དང་པོ་དེ་ཕལ་ཆེར་ང་ལ་རུ་རེད་ཤག་ཁ་ན་ན་ཡུ་ཊུབ་ཆེ་ནལ་དེ་དང་པོ་ངས་སི་ཊར་ཊི་བྱས་རེད་ཡ། ཨ་ནི་why you started YouTube channel ལབ་ཤག་ད་ང་ཡ་དྲང་པོ་བཤད་ན་ད་ང་སྔོན་མ་ནས་ཁོ་རང་ང་བི་ཌིའོ་ཨིན་ཊ་རེ་སི་ཊི་བཟོ་ཡ་དགོས་ཡོད་ཡ། ད་ཁ་ལོར་ཨིན་སི་ཊ་གྷ་རམ་འགྲོ་ཡིན་ན་ཊིག་ཊོག་ད་ མ་ར་ང་དྲི་བ་ཅིག་ཡོད། ད་འོ་འདི་འདི་རང་པ་ལེ་མོ་རང་དེ་བ་བྱས་ན་ཡ་ཏིས་འདི་ཡོད་ཨིན་ཊྲོ་ཝར་ཊི་ཡོད་རེད་ཡ། མོ་སྐད་ཆ་ཞེ་དྲག་བཤད་དགོས་མ་རེད། རོགས་པ་མཉམ་དུ་ཞེ་དྲག་མང་པོ་ཡོད་མ་རེད། ནི་ད་ཡུ་ཊུབ་ཟེར་དུས་ཙམ་པ་ལ་ཏིས་ད་སུ་སུ་གཅིག་སྟོན་དགོས་ར་ཡ། མི་ལ་ད་རང་ཁྱོད་འདི་ལ་ད་ག་འདྲ་སི་ཊར་ཊི་ད་སི་ཊར་ཊི་བྱེད་དུས་ ཁོ་ཡིས་ང་ལ་དྲི་བ་དྲིས་མཉམ་དུ་ ད་མ་ད་ཁྱོད་རང་སི་ཊར་ཊི like why you started? ད་ཁོ་ན་ཡ་ང་ཡུ་ཊུབ་ཆེ་ནལ་མ་ད་ཨིན་སི་ཊ་གྷ་རམ་ད་རུ་ད་རིལ་སི་རུ་ད་ཨིན་ཊ་རེ་སི་སི་ལོ་མོ་ཤན་བཟོ་ཡ་དགོས་ཡོད་ར་ཡ། ཨ་ནི་ང་ཡུ་ཊུབ་ནང་ལ་བི་ཌིའོ་བཏང་མཁན་ང་ད་སྔོན་མ་ནས་ཡུ་ཊུབ་ནང་ལ་བི་ཌིའོ་བཏང་མཁན་ཡོད་འགྲོ་དེ་ཡ། སྔོན་མ་ཡིན་མ་ཧ་ཡ་ང་སློབ་གྲྭ་ཡོད་དུས་ག་རེ་མི་དེ་ཚོ་ཅིག་གཞས་སི་ཊེཇ་སྒང་ལ་གཞས་འཁྲབ་རྒྱུ་དེ་འདྲ་ཡུ་ཊུབ་ནང་སླེབས་འོ་ར་ཡ། འོ་དེ་དུས་ང་ཡོད་ཨ་མ་ཀིམ་ན་ད་ཡུ་ཊུབ་ནང་ལ་སླེབས་ཤག་ལབ་འགྲོ་ད། ང་རང་སྔོན་མ་ནས་བཟོས་དུས་སྔོན་མ་ནས་ང་ཡུ་ཊུབ་ནང་བི་ཌིའོ་རུ་ད་ག་འདྲ་ད་ མོ་དང་པོ་བྱས་ན་མིང་ག་ལ་བ་མོ་སྔོན་མ་ནས་ཁོ་རང་ཀོན་ཊེན་ཊི་ཁི་རི་ཨེ་ཊར་ལབ་ནས་འགྲིག་གོ་ར། མོ་ག་ལབ་ན་མོ་རིལ་དང་ཊིག་ཊོག་དང་སྔོན་མ་དེ་ལ་ད་སི་ལོ་རེད་ར། གཞས་འཁྲབ་ཡ་དང་དེ་འདྲ་འདྲ་མ་འདྲ་སི་ལོ་མོ་ཤན་རེད། ཨ་ནི་ཡུ་ཊུབ་དེ་ཅིག་ག་ལ་བ་ར་ད་པ་ལེཊ་ཕོམ་ལོགས་ཀ་ཅིག་ནང་ལོགས་ལ་འདི་སྒང་ལ་ནི་ཁོ་རང་ཕི་ཅར་སི་ལོགས་ཀ་རེད། ནི་སྐད་ཆ་བཤད་དང་འདྲ་མ་འདྲ་དོ་ཡ་བི་ཌིའོ་བཟོ་ཡ་ད་དེ་གི་ ད་འོ་འདི་ང་ཡ་སྔོན་མ་ནས་དྲང་པོ་བཤད་ན་བཟོ་འདོད་ཡོད་དེ་ཡིན་ནའི་ཡ་ཡིན་ནའི་ང་ད་སི་ཊར་ཊི་བྱས་དེ་ག་འདྲ་སི་ད་འོ་འདི་ད་ Why you started ལབ་ན་ད་ང་རང་ཨིན་ཊ་རེ་སི་ཁོ་རང་ཡོད། ད་ང་འདུག་དེ་དུས་ཡ་ཨའི་ཌི་ཡ་ཁོ་རང་མེད་ཀི་ཡུ་ཊུབ་ནང་ལ་པེ་ཤ་རག་འོ་རེད་རོ། ད་ཡ་འདི་ཨའི་ཌི་ཡ་ཁོ་རང་མེད་ཡ། ང་རང་བི་ཌིའོ་བཟོ་ཡ་ཡོད་དགོས་སི་ཊོ་རི་ནང་ལ་ལྟ་ནས་བི་དོ་ཡ་ང་ཨིན་ཊ་རོ་བི་ཌིའོ་རོ་ད་ཨིན་ཊ་རོ་ད་ཡ་དགོས་ཡོད། ད་ཅི་ད་ང་རང་ཨིན་ཊ་རེ་སི་ཡོད་ད། ད་ངའི་ཡུ་ཊུབ་གི་ཇར་ནི་ཞིག་ར་ང་རང་ཇར་ནི་དེ་ངའི་ལོགས་སུ་ཡ་ལོགས་སུ་འོ་ནང་སྒྲུང་ཡོད་ད། ད་མ་ད་ཀི་ལི་ཤེ་ཡོད་ད་ར། ད་མི་མང་པོ་ཅིག་ཕལ་ཆེར་ལོག་ཌའུན་ལ་ཕལ་ཆེར་མང་པོ་ཅིག་བོད་པ་མང་པོ་ཅིག་ཡུ་ཊུབ་འགོ་བཙུགས་ཡ་དེ་ལོག་ཌའུན་ལ་འགོ་བཙུགས་ས་ལ་ད་དུས་ཚོད་སྟོང་པ་ཡོད་དུས་ཙམ་པ་ལ་ནི་སོ་སོའི་ཁི་རི་ཨེ་ཊིབ་ཏུ་ཅིག་ཡ་ད་སྟོན་ས་པ་ལེཊ་ཕོམ་ལ་ཅིག་རག་འདུག་ཡ། ནོ་འདི་ཅིག་ཡ་འདི་ཅིག་ཨེགས་པེ་རི་མེན་ཊི་འགྲོ་སྟོན་ས་འགྲོ་ས་ད་འདྲ་མ་འདྲ་ནོ་འདི་རེད། འོ་འདི་ཞིག་རེད། ད་དྲི་བ་དང་པོ་འོ་འདི་རང་ དྲི་བ་དང་པོ་དང་། དང་པོ་ཁྱེད་རང་ལ། ད་ཧང་སང་གཅིག་ལ་ཡ་ང་གཉིས་ཐུག་ཡ་ལྡི་ལི་ལ་ཐུག་རེད། ད་ཡིན་ནའི་ང་གཉིས་གཉིས་ཀ་དུས་ཚོད་གཅིག་ལ་ང་གཉིས་གཉིས་ཀ་སྦེང་ལོར་ལ་ཡོད་ར། ཨ་རེད་རེད། ཨ་ནི་ཡིན་ནའི་ཧ་གོ་མ་རེད་པ་ཚོ་ཧ་གོ་མ་རེད། ང་ཡིན་ན་ནི Saint Joseph College of Arts and Science ལ་ང་སའེན་སི་ལེན་པ་ཡིན། ཕི་ཟིག་སི་ཀེ་མི་སི་ཊི་རི་མེ་ཐི་སི་རེད། ང་ཀོ་ལེཇ་ང་ནར་སིང་ཀོ་ལེཇ་ཡིན་ར། JNM ལ Saint Martha's Hospital ལ་ཕྱིན། ད་སི་ཊི་རིམ་ག་ལེན་ལ་ངས་ཇི་ལྟ་ང་ད་སི་ཊི་རིམ་ཡ་ཨར་ཊི་སི་རང་ལེན་ཡིན། ང་བེ་ལ་གུ་ལ་སྦེལ་ཀོབ་བེ་ལ་གུ་སློབ་གྲྭ་CST བེ་ལ་གུ་ནས་འཛིན་གྲྭ་12་དང་ཐོན་རྒྱུ་ཡིན། ཁྱོད་སློབ་གྲྭ། ང་རྡ་སྟེང་བོད་ཁྱིམ་ར། Upper DC། Upper DC ཡིན། ཐོན་རྒྱུ་རེད། Upper DC རེད་སང་ནི། ང་ཡི་ཀོ་ལེཇ་ང་ཡ་ནར་སིང་བྱེད་དུས་ཁོ་བོས་སྦེང་ལོར་རང་ལ་འདུག་ཡ། ང་སྦེང་ལོར་བས་ཡོད་རེད། ང་ཡང་ཡུཐ་ཧོས་ཊེལ་ལ་བསྡད་ཡོད་རེད། མོ་རང་ཡང་མོ་རང་སེན་མར་ཐ་ཧོས་པི་ཊལ་རང་ལ་བསྡད་ཡོད་ཁྱེད་རང་མུ་དེ་ང་ཚོ་ཐུག་མྱོང་ཡོད་མ་རེད། ད་འདི་ཊེ་ཊུ་འདི་ཡ་དྲང་པོ་ཞིག་ན་ཆོག་ཡོད་ཟེར། འོ་འདི་རེད། ཀོ་བིད་ལ་ཡ་མོ་ཡི་ཡ་ཡུ་ཊུབ་ཆེ་ནལ་དུ་ཟེར་ར། ང་ཡི་ཀོ་བིད་ལ་དུས་ཚོད་མ་འཁྱོལ་ར། ཨ་ནི་I don't know ག་ཡིན་ནི་ངེད་ཀྱི་ཊེ་ཊུ་འདི་འདི་བྱེད་པ་ང་ད་འདི་ཧ་གོ་མ་སོང་། ཡིན་ནི་ད་ཊེ་ཊུ་འདི་ཡན་ཏོག་ཏོག་མི་རྟག་པ་ལ་འདི་རེད། ང་བོད་ཡིག་ནང་བྲིས་འོ་བསམ་སྟེ་ར། ངེད་ཀྱི་ང་རང་རོགས་པ་ཕར་ཚུར་སྐད་ཆ་དྲིས། ང་ཚོ་ངས་ང་རང་ངོ་ཤེས་པ་འདྲ་བོ་ཅིག་ད་ང་ཚོ་དགེ་བཤེས་ལགས་འདྲ་བོ་ཅིག་ལ་ང་སྐད་ཆ་འདྲ་བོ་དྲིས་ཡ་མ་བྱེད་དུས་ཙམ་ང་ལན་རྡོག་རྡོག་རག་མ་སོང་། ང་ཚོ་སྔོན་མ་ཡིན་ན་ཆོས་ཐམས་ཅད་མི་རྟག་པ་ལབ་ཀྱི་རེད། ད་everything ད་ང་ཚོ་ཚང་མ་impermanent རེད་ལབ་ཀྱི་ད། ཆོས་ལབ་དུས་ཙམ་པ་ལ་ད་any entity like entity ད་ག་རེ་ཡིན་ནའི་མི་རྟག་པ་རེད་ལབ་ཀྱི་ད། པར་མ་ནེན་ཊི་ཡོད་མ་རེད། འོ་དེ་བྲིས་ཡ་རེད། འོ་དེ་རེད། ད་ཡིན་ད་ག་རང་རེད། རྒྱ་མི་ཡིན་ནང་ལོགས་ལ་ད་ག་རང་བྲིས་ཡོད་རེད། ཆོས་ཐམས་ཅད་མི་རྟག་སྒང་ལ་ཨོཾ་ལབ་ནས་བོད་པ་བ་ཅིག་བོད་ཡིག་གི་ཅིག་ཨོཾ་དེ་བྲིས་ཡོད་རེད། བ་དེ་ལ་ཨ་ནི་མི་རྟག་པ་ལབ་ནས་བྲིས་རེད། མི་རྟག་པ་ཆོས་ཐམས་ཅད་ད་མི་རྟག་པ་ལབ་ནས་བྲིས་ཡོད་རེད། ཡིན་ནའི་ང་དྲང་པོ་བཤད་ན་དེ་ངས་དང་པོ་ཉིད་ལ་ཇ་པ་ནིས་ག་ཅིག་ངའི་ཊེ་ཊུ་ཨར་ཕར་འགྲོ་དུས་ཙམ་པ་ལ་ཊེ་ཊུ་ཨར་ཊིས་དེ་ག་རེ་ད་ངས་ལབ་རོགས་ཡ། ང་ཨེ་འདྲས་བྲིས་ཡིན་ལབ་ནི་ངས་ཇ་པ་ནིས་ནང་བྲིས་ཡིན་ལབ་ནི་ང་ཚོ་བྲིས་དུས་ཙམ་པ་ལ་ཡ། ང་ཨོལ་དོ་ང་ཡ་ང་རང་ལྐུགས་པ་ག་འདྲས་འཁྲབ་ཡིན་ཧ་མ་སོང་། ང་ཡིན་ལབ་ནི་ང་ཇ་པ་ནིས་ག་ཨེ་ནི་མེ་ཤན་དཔེ་མང་པོ་ལྟ་འོ་ར། ཁོ་ཚོ་ཀེ་རེག་ཊར་དེ་ཡ་རྒྱ་མི་ཡ་ཅིག་དང་རྦད་ལོགས་པ་རེད་ད་ར། སི་ཊིལ་ཡ་ངས་ཡ་ང་ད་ངས་ཧ་གོ་ཡོད་མ་རེད། ཨ་ནི་ངས་ད་བྲིས་ཚར་ཡ་ཅིག་ལ་ནི་རྒྱ་མི་ཡ་ཅིག་དེ་རྗེས་ནས་ག་ལེ་ག་ལེ་ངས་རོགས་པ་ཅིག་ལ་ཁྱེད་ཚིག་དེ་རྒྱ་མི་ཡ་ཅིག་བྲིས་འདུག་ལབ་སོང་། ང་ཡི་དང་པོ་ཡ། ང་བས་རྗེས་ནས་བསམ་བློ་ཡག་པོ་ཞིག་བཏང་ཡ་ར། ད་འུ་ཡ་ད་འདི་རྒྱ་མི་ཡ་ཅིག་རང་ནས་ཡིན་ནི་ཨེ་འདྲ་གལ་པོ་ཞིག་མི་འདུག་ཡང་རྒྱ་མི་ལ་ད་ཅིག་ཞུ་ཞུ་གལ་མི་འདུག་ད་ཡིན་ན་ཡང་ང་རང་ཅིག་འདོད་པ་འདི་ཡང་ཇ་པ་ནིས་ནང་བྲིས་ཡ་ར་ཡ། ཨ་ནི་འདི་ཕལ་ཆེར་འདི་པྲོ་ཝརབ་འདི་ད་ཇ་པ་ནིས་ནང་ལོགས་ལ་མིན་ར། ཨ་ནི་འོ་འདི་ངས་རྒྱ་ནག་ང་ཡིན་མ་མཐོང་ཡ་ནི་ཁོས་འདི་བྲིས་ཚར་ཤག་ངས་ཀྱི་ཁོ་ལ་སྐད་ཆ་དྲིས་ཡ། ང་ལོག་ཌའུན་སྔོན་ལ་བྲིས་ཡ། རྒྱ་མི་ཅིག་ཡིན་རོ་ཞིག་འདུག་ལ། ལོག་ཌའུན་རྒྱ་ལ་མ་རྒྱ་ལ་འགྲོ་ཅིག་ཆགས་བསྡད་རོ་འདི་ཙམ་པ་ངས་བྲིས་ཡ། ད་འོ་དེ་རེད། ད་འོ་དེ་ད་ར་རེད། ངས་དེ་ཊེ་ཊུ་འདི། ཁོ་འོ་དེ་འགྱོད་པ་སྐྱེས་ལ་ས་མིན་ད་ད་ལྟ་སྐབས་སུ་རེད། ང་ལ་ཡ་ག་ཡིན་ལབ་ན་ངེད་ཀྱི་འདི་ཡན་ང་བོད་ཡིག་ནང་བྲིས་ཟིན་ར། ང་ར་བོད་ཡིག་ནང་ཆོས་ཐམས་ཅད་མི་རྟག་པ་ལབ་ནས་བྲིས་ཟིན་ཡིན། ཨ་ནི་ཡིན་ནའི་ཡང་ཆོས་ཐམས་ཅད་མི་རྟག་པ་ལབ་ཡ་དེ་འདྲས་ཡོད་མ་རེད་ས། དེ་འདྲས་ཚིག་ད་ཆོས་ཐམས་ཅད་མི་རྟག་པ་ལབ་ནས་སེན་ཊེན་སི་དེ་འདྲས་ཡོད་མ་རེད་ས། ད་དེ་འདྲས་ང་རང་དོགས་པ་སྐྱེ་ཚོགས་ཤིག་རེད་ས། འདི་ད་ཆོས་ཐམས་ཅད་མི་རྟག་པ་ལབ་ན་ད་རང་རོ་ཡ་ད། དེ་འགྱོད་པ་ཞིག་དེ་ལ་ཞུ་འགྲོ་ཡ། ང་ཀོན་ཕིའུ་སི་ཡོད་ཆ་ནི་ངས་གང་ཞིག་ད་ཅི་ག་ལ་ང་ཨིམ་པེ་ཤན་ཡོད་ཡ་ད། ཨ་ནི་འོ་འདི་ངས་བྲིས་བཞག་པ། ང་ར་འདི་ང་ཚོ་ང་མི་རྟག་པ་ལབ་འདི་ལ་ང་ཞུ་འདི་ལི་འདུག་ར། མི་རྟག་པ་ལབ་ད་ག་རེ་ནི་མི་རྟག་པ་ལབ་འདི་ང་འདི་ཡ་ང་ར་མི་སིམ་པལ་ཡོད་ཟེར་འདུག་ར། ང་ར་སིམ་པལ་ཡོད་ཟེར་འདུག་ཨ་ནི་འོ་འདི་ང་ར་ཁ་ལོར་ད་གལ་སྲིད་གར་མོ་གར་པྲོབ་ལེམ་ཅིག་འཕྲད་ནས་གལ་སྲིད་ང་མི་རྟག་པ་ལབ་འདི་ལ་བསམ་བློ་བཏང་ན་ཡང་ནི་རང་བཞིན་ཡ་གི་ནི་ཁ་ལོར་ད་གལ་སྲིད། འདི་པྲོབ་ལེམ་འདི་ཆེན་པོ་ཡོད་མཐོང་ན་ང་ག་ལེ་ག་ལེ་ཁོ་ཞིབ་ཆ་འགྲོ། ང་ཚོ་ཡིན་ན་ང་ཚོ་དེ་དཔེ་ལས་ཀ་དེ་བ་ལ་ཡིན་ན་ཡང་ང་ཚོ་ཉི་མ་ཉི་མ་ལ་ཡང་ང་ཚོ་མི་མཉམ་དུ་ཡང་པྲོབ་ལེམ་སོལ་བྱེད་དགོས་རེད། པྲོབ་ལེམ་སོལ་བྱེད་དུས་ཙམ་པ་ལ་སོ་སོ་ཧའི་པར་ཆགས་བསྡད་ན་ནི་ཡོང་མ་རེད། སོ་སོ་ཀམ་ཆགས་དགོས་ར། མི་འོ་རང་ཀམ་ཞུ་དགོས་ར། ད་ནི་འོ་འདི་ང་ག་དུས་ནི་འདི་ཡིན་ང་ལ་དེ་ཕན་ཐོགས་འདུག་ཨོ་ཁེ། ཡིན་མདོག་མདོག་ད་འདི་ཡང་ང་ར་སེམས་འགྱོད་པ་ཧར་གྱི་ལ་ནི་ད་གལ་སྲིད་ང་བོད་ཡིག་ནང་བྲིས་པ་ཡིན་ན་ང་རང་དེ་བློ་བདེ་བ་ཡིན་ས་རེད། ཅན་བྱས་ད་ཡོད་ར། ཡིན་ནའི་ཅོག་ཙེ་ཆེ་ར། ད་འདི་ད་འོང་འདི་ཡང་མ་སོང་ཞུ་ཆེ། ཨ་ནི་རི་གྷི་རེཊ་འདི་ག་རེ་བསམ་ན་ད་གལ་སྲིད་ངས་སྔོན་མ་ཡ་ཀོ་ལེཇ་ནར་སིང་ཚབ་ལ་ངས་ཀྱི་གཞན་པ་ཅིག་བྱས་ན་ད་ཨ་ནི་ང་རང་ཅིག་ད་ནར་སིང་བྱེད་རྒྱུ་དུས་ཚོད་ཅིག་ར། ད་ལོ་གསུམ་དང་ཕྱེད་ཀ་ཨ་ནི་འདི་ག་ལ་ཡ་ད་ལོ་གསུམ་དང་ཕྱེད་ཀ་ངས་ཀྱི་དུས་ཚོད་ཝེ་སི་ཊི་བྱས་ར། ད་གལ་སྲིད་ངས་ཀྱི་འོ་དེ་དུས་ནི་ཁོ་རང་ངས་ཀྱི་སི་ཊེབ་གཞན་པ་ཅིག་ལེན་ཡོད་ན་ཨ་ནི་ང་རང་ཁ་ལོ་ད་དུས་ཚོད་སེབ་ཆགས་ར། ཡ་ང་རང་ལོ་གསུམ་བད་ཝེ་སི་ཊི་ཆགས། ང་ཡང་སྔོན་མ་ནས་ག་བསམ་རེད་ན་ང་རང་ནར་སིང་ལ་འཛུལ་འདོད་ཡོད་ད་ར། ཡ་འོ་དེ་དུས་ངས་ཀྱི་འཛུལ་རེད། ཨ་ནི་རྗེས་ནས་ང་ནར་སིང་སི་ཊར་ཊི་བྱེད་ས་ནི་ཀོར་སི་ག་ལེ་ག་ལེ་བྱེད་དུས་ཨ་ནི་ག་ལེ་ག་ལེ་ལས་ཀ་ཡི་བྱེད་དུས་ད་ང་ཡ་འོ་འདི་ཆགས་ཁ་ལོ་ར། ད་ངས་འོ་དེ་དུས་གཞི་ནས་རི་ཡ་ལའི་ཛི་ཆགས་ཡོད། ང་རང་ཨིན་ཊ་རེ་སི་ཊི་ཁོ་རང་མི་འདུག་ཡ་ནར་སིང་ལ། དེ་ལ་ཨེག་ཛོ་ཤན་ཡོད་ཡོད་ར། དཀའ་ལས་དཔེ་ཡོད་རེད། ལས་སླ་པོ་ཡོད་མ་རེད། ད་ནར་སིང་བྱེད་མཁན་ཚོ་ཧ་གོ་ར། ཡ་ངའི་གྲོགས་མོ་མང་ཆེ་ཡོད་ར། ད་ལས་ཀ་ཡོད་ལས་ཀ་ཨེན་ཊི་མང་པོ་བྱས་གླ་ཆ་འདི་གམ་ད་ཡོད་ད་ཁ་ལོ། སི་ཊེ་རེ་སི་ཡོད་དུ་ར། སི་ཊེ་རེ་སི་ཡོད་དུ་ར། ང་རང་སེ་ཊིས་ཕའི་ཅིག་ཆགས་མི་འདུག་ཡ། ད་འོ་དེ་ངའི་ལའིཕ་ནང་ད་རི་གྷི་རེཊ་ད་ཁ་ལོ་ཆེ་ཤོས་ལ་ན་འོ་དེ་རང་རེད། གལ་སྲིད་ངེད་ཀྱིས་ནར་སིང་ཚབ་ལ་ད་ངས་གཞན་པ་ཅིག་ད་བྱས་ཡོད་ན་ད་ཡ་ང་རང་ཨིན་ཊ་རེ་སི་ཊི་ཡོད་རྒྱུ་རེད། ད་དེ་དུས་ག་བསམ་སྟངས་ལས་འོ་ད་ནར་སིང་པའི་བད་ལས་ཀ་ད་ཡག་པོ་ཡོད་ར། ད་ཁ་ལོ་ཆང་ས་རྒྱག་སྤུ་གུ་སྐྱེས་བྱས་ནས་པའི་ལས་ཀ་ད་པར་མ་ནེན་ཊི་བྱེད་བསྡད་ཡོད་རེད། རྒྱུན་རིང་པོ་རེད། ནར་སིང་ལས་དེ་ཨ་ནི་མི་ལ་ཕན་ཐོགས་ཡ་དེ་འདྲ་ཡོད། ནི་ད་མོ་རང་ཨ་ཅིག་ད་པར་སོ་ན་ལི་ཊི་དང་མོ་རང་ཨ་ཅིག་ཨོ་ད་རྗེས་ནས་ང་རང་རི་ཡ་ལའི་ཛི་བྱེད་ཀྱི་ང་རང་འདི་མོ་རང་ལ་ད་རེད་མི་འདུག་ད་འདོད་པ་འོ་རང་མི་འདུག་ཡ། འོ་དེ་རེད། འོ་དེ་ང་འོ་དེ་ང་ཞེ་རི་གྷི་རེཊ་རེད་ཤག་ད་འདི་འདི་ཡ་འོ་འདི་དྲི་བ་ཡག་པོ་བསྐུར་ཤག་ད་འདི་མི་གཅིག་ཀོ་མེན་ནང་ལ་བྲིས་ཤག་ར། ཨ་ནི་འོ་འདི་ད་ཨ་ཝེར་ནེ་སི་ད་མི་མང་ཆེ་ད་ཧ་གོ་ངེས་འགྲོ་ན་སིམ་ཊམ་ག་རེ་རོ་ཆེ་ད་ཁོ་རང་རང་རྗེས་ཨ་ཝེར་ནེ་སི་ད་མིན་སི་ད་ཨེ་སི་ཐ་མ་ལ་ད་ཡིན། ང་དེ་ཨེ་སི་ཐ་མ་འགྲོ་ལ་ན་མའིལ་ཌི་རེད་ཡོད་ར། ཧེ་ལ་ན་ང་དེ་མིན་དེ་ག་རེ་འདུག་ལ་ན་ང་ལ་པྲོབ་ལེམ་མང་ཤོས་དེ་ག་རེ་འདུག་ལ་ན། དེ་ཝི་ཛིང་བྱེད་དོ་ཡ། ཝི་ཛིང་བྱེད་ན་ནི་ང་ལ་ཝི་ཛིང་བྱེད་དུས་ཙམ་པ་ལ་ནི་ང་ལ་དབུགས་སུ་ཁ་དབུགས་བཏང་ཡ་ལ་དཀའ་ལས་བྱེད་དུ་ར། ཝི་ཛིང་བྱེད་དོ་ཨ་ནི་གློ་རྒྱག་དེ་འདྲ་བྱེད་དུས་ཙམ་པ་ལ་ནི་དུ་ར། ཨ་ནི་ད་དང་པོ་དེ་ངས་བྱེད་ན་ང་འཛིན་གྲྭ་12་དེ་བ་ཅིག་ལ་ནི་དང་པོ་སིམ་ཊམ་འགྲོ་ཅིག་ལས་འགྲོ་བྱེད་ང་ ཏིས་ཝི་ཛིང་ལི་འདུག་ར། ང་མགོ་ཚོས་མི་འདུག་ར། ཝི་ཛིང་ལབ་ན་ག་རེ་ལི་མེད་ད་འདི་སིར་སིར་སྐད་རྒྱག་དུས་ཙམ་པ་ལ་ཅིག་འདུག་ཨ། སྣ་ཁུག་ད་ང་ཚོ་དབུགས་བཏང་དུས་ཙམ་པ་ལངས་ག་ཅིག་ནང་ལོགས་ལ་ད་དེ་བྲོང་ཁའི་ད་འདི་ནང་ལོགས་ལ་ཡོད་རྒྱུ་གང་ཟག་ནང་ལོགས་ལ་མིའུ་ཀས་ཅམ་བྱེད་དགོས་ད། ཨ་ནི་འོ་དེ་དུས་ཙམ་པ་ལ་མིའུ་ཀས་དེ་གིས་ཨ་ནི་དབུགས་བཏང་ཡ་ལ་དཀའ་ངལ་སྤྲད་འདུག་ར། དེ་དེ་བྱེད་དོ། ད་དེ་ང་ཆུང་ཆུང་གི་དུས་གང་ཞིག་ད་ངས་དེ་ཡ་ད་ང་རང་ད་དོགས་པ་ད་ཟ་ཡི་འདུག་ད་ར། ཧ་ལས་ནི་སྔོན་མ་ང་ཚོ་སློབ་གྲྭ་ལ་ཡ་ང་ཚོ་འདི་ཡོད་ར། ཕུཊ་བོལ་ཐང་འདི་ཡོད་ར། ཕུཊ་བོལ་ཐང་འདི་ཐ་ལ་ཡོད་ཡོད་ར། ད་མིན་རྩ་ཡོད་མ་རེད། ཁོ་འདི་རེད། བྱེ་མ་དང་ཐ་ལ་འདི་རང་རེད། པ་ལས་ཡང་ང་རང་ནང་མི་ལ་པའི་ཡོད་ར། ད་ཡང་ང་རང་ནང་མི་ནང་ལོགས་ལ་པའི་དབུགས་སངས་ངེས་ཡོད། ཆུང་ཆུང་སྐབས་དུ་ཕུཊ་བོལ་ཐང་འདི་ལ་ང་ཚོ་རྩེད་མོ་ཡོད་རྩེ་བོ་ར། ཨ་ནི་དབུགས་འདི་ཐ་ལ་འདི་སྒང་ལ་ཡ་མ་ཡིན་ནི་བྱེད་དུས་ཙམ་པ་ད་ཕལ་ཆེར་ང་བྱས་ན་དེ་ནས་ག་ལེ་ག་ལེ་འགོ་བཙུགས་རེད་སེམས། ད་ལས་ན་ང་འཛིན་གྲྭ་10་པ་ནས་མ། 12་ཀྱི་བར་དུ་མ་ང་ཞུ་ཞུ་འདྲ་མེད། ང་འདྲ་སླེབས་མ་ཟིན་ནས་12་ནས་འགོ་བཙུགས་ས་ནི་ག་ལེ་ག་ལེ་ཀོ་ལེཇ་ལ་འདྲ་ཏིས་སླེབས་ད་ར། ད་12་ནས་ཀོ་ལེཇ་ལ་ངས་ཨེ་ཊི་རི་མེན་ཊི་ག་འུ་སྤྲད་མེད། ད་12་ཀྱི་སེ་ཀེན་ཡར་ཐར་ཌི་ཡར་དེ་བ་ཕལ་ཆེར་འདྲ་དེ་བ་ཅིག་ལ་ནི་ང་དབུགས་ས་ཡ་ཞུ་ཅིག་བྱས་ད་ག་ལེ་ཡོད་སྤྲད་ས་ར། ནི་ང་སེན་ཇོན་སི་ལ་འགྲོ་ཡིན་པ་ཡ་དབུགས་ས་ཡ། ཁོ་གི་ཨ་སི་ཐ་མ་ད་མ་རེད་ས་ར། འདི་ཙམ་པ་གློ་སྨན་རོ་སྤྲད་དེ་འདུག་ང་ཌ་རའི་ཀོཕ་འདྲ་ཧ་ཅིག་འདྲ་གློ་སྨན་རོ་སྤྲད་དེ་ས། ངས་བསམ་ན་འདི་རེད་བསམ་གི་འདུག་ཇེ་ནེ་ཊིག་ཇེ་ནེ་ཊིག་ཐུ་རུ་རེད་བསམ་གི་འདུག་ད་རང་རེད་ར། ཇེ་ནེ་ཊིག་ད་རེད་ད་ར། ཀོན་ཕོམ་རེད་ཤག་གང་ཡིན་ལབ་ན་ངའི་ཨ་ཅག་ལབ་པའི་དབུགས་ས་ན་ཡོད་རེད། རེད་བསམ། ཇེ་ནེ་ཊིག་པའི་རེད་མཉམ་དུ་ཡ་ང་ཕལ་ཆེར་འཛིན་གྲྭ་12་ད་འདི་མ་སློབ་གྲྭ་ལ་ཐང་ཐིང་འདི་ཏིས་ཅིག་འདི་ཆི་རེད་བསམ་དེ་འདི་ཧ་མ་སོང་། དེ་འདི་ད་ང་རང་ཡང་དོགས་པ་འགྲོ་ཤག་ཁྱིམ་ཚང་དྲུག་པ་ནང་ལོགས་ལ་ད་ང་ཚོ་སྤུན་མང་པོ་ཡོད་ཡོད་ད། ཁྱིམ་ཚང་དྲུག་པ་མིང་ག་རེ་དྲན་པའི། ཁྱིམ་ཚང་དྲུག་པ་མིང་འཆི་མེད་སྐྱེད་ཚལ་ཡོད་རེད། ཨ་མ་ལགས་ཐེངས་གཉིས་ཅན་ཅིག་ར། ཨ་མ་ལགས་རྙིང་པ་ལ་ཨ་མ་ལགས་རྙིང་པ་དང་ཨ་མ་ལགས་འཛིན་གསར་བ་ཡོད་རེད། ཁྱིམ་ཚང་དྲུག་པ་ནང་མིང་བཏོན་ད་སུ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 ་དྲན་པ་འདུག་ད་ང་ར་ད་དང་པོ་ཉིད་ལ་ང་ར་འགོ་བཙུགས་ན་ང་ར་བེ་ཆ་མེཊ་འདི་གའི་འགོ་བཙུགས་ན་ནི་བསྟན་དར་ཡོད་ནི་བསྟན་དར་བྱས། ང་གཉིས་འཛིན་གྲྭ་གཅིག་པ་བྱས། ཨ་ནི་ངའི་བར་ལ་ནི་ཕལ་ཆེར་བསོད་ནམས་དོན་གྲུབ་ཡོད་རེད། ཨ་ནི། དྲན་པ་མི་འདུག་བསོད་ནམས་དོན་གྲུབ་ཡོད་རེད། ཨ་ནི་མ་རེད་མང་པོ་དཔེ་ཡོད་རེད། ད་མང་མང་དྲགས་ནས་ཡང་ང་ལབ་མ་ཐུབ་ཅེ། ད་བཀྲ་ཤིས་དཔལ་འབྱོར་ཡོད་རེད། ངའི་ཇུ་ནི་ཡར་དེ་གའི་བཀྲ་ཤིས་དཔལ་འབྱོར་ཡོད་རེད། ཨ་ནི་བསྟན་འཛིན་ལགས་ཡོད་རེད། ཨ་ནི་མང་པོ་རེད། ཁྱིམ་ཚང་དྲུག་པ་སྤུ་ག་ཚོད། སྤུ་གུ་ཕལ་ཆེར་ཁྱིམ་ཚང་རེ་རེ་ལ་སྤུ་གུ་30་ནས་40་བར་དུ་ལ་ཡོད་ར། ཁྱིམ་ཚང་དྲུག་པ་རེད། ཚང་མ་དྲན་པ་དེ་30། ད་མང་པོ་ད་ཁྱིམ་ཚང་ཆུང་ཆུང་ནང་ལོགས་ལ་ཡིན་ན་ཅོ་འདི་ཡོད་རེད། ག་རེ་ཅོ་ཆོས་གྲགས་ཡོད་རེད། ཨ་ནི་བཀྲ་ཤིས་ཆོས་རྒྱལ་ཡོད་རེད། ཨ་ནི་མིང་དྲན་པ་ཅིག་རེད། ད་མིང་འདི་གི་གང་ལ་ད་ཞེ་རེ་འདུག་གུ་མ་ར། ཨ་ནི་ཅོ་ལྷུན་བཀྲ་ཤིས་ཡོད་རེད། ཀརྨ་དབང་རྒྱལ་ཀརྨ། ད་མང་པོ་ཡོད་རེད། ད་དྲན་པ་ཅིག་བུ་མོ་ནང་ལོགས་ལ་ངའི་བེ་ཆ་ནང་ལོགས་ལ་སྒྲོལ་མ་ཚེ་རིང་ཡོད་རེད། ཨ་ནི་ཆོས་ཉིད་ཡོད་རེད། བུ་མོ་དང་བུ་ཚང་མ་མིག་སི་རེད་ཧ་ལས་ཁྱིམ་ཚང་ནང་། ཨོ་ད་ཨེ་འདྲ་རེད། རུམ་གཉིས་ཡོད་རེད། བུ་མོ་ཕར་བསྡད་ཡོད་རེད། བུ་བསྡད་ཡོད་རེད། ཨ་ནི་ཧོལ་ཅིག་ཡོད་རེད། ཌའི་ནིང་ཧོལ་ཅིག་ཡོད་རེད། ཨ་ནི་ནང་ལོགས་ལ་མཆོད་ཁང་དང་ཊི་ཝི་ཡོད་རེད། ཐབ་ཚང་ཕྱི་ལོགས་ལ་ཡོད་རེད། གསང་སྤྱོད་པའི་ཕྱི་ལོགས་ལ་ཡོད་རེད། འདི་མདུན་དེ་ལ་ནི་ཝ་རན་ཌ་ཁྱིམ་ཚང་དྲུག་པ་ལྟ་མཁན་ཡོད་ན་བཀྲ་ཤིས་མིང་བོས་མི་ཡོད། ཚང་མ་མིང་བ་ལ་བྲིས་ལས་བྱོས། ཁོ་མིང་ཤེས་མི་འདུག་མིང་མ་རེད། ང་ད་གདོང་པ་མང་པོ་ཞིག་དྲན་གྱི་འདུག་ད་འདི་ད་མིང་དྲན་པ་བརྗེད་ཤག་འདུག་མིང་དྲན་པ་ད་བརྗེད་མི་འདུག་ར། ག་ལེ་ག་ལེ་དུས་ཚོད་མང་དྲན་ན་ངས་བྲིས་འདུག་ཡིན་དུས་ཚོད་ཞེ་དྲག་མི་འདུག་ད་ལྟ་དེ་ལ། ད་དང་པོ་དེ་པ་དེ་ག་ལ་ཞུ་ན། Who's your favorite Tibetan singer? དང་པོ་གི་ལབ། ང་ཡ། ཆ་འོས་ལ། ཀོ་ཅི་འདི་རེད་ཧ་ར། ཇ་མ་ན་གོ། དེ་བཟང་པོ་ཨིས་པོ་ལས་ད། བཟང་པོ་བཟང་པོ། ང་ར་བོད་པ་སིང་གར་ལ་ད་ལྟ་ཡོང་གི་འདུག་ཡ་ནང་ལོགས་ལ་ད་ལྟ་འགྲོ་བཞིན་པ་དེ་གི་ནང་ལོགས་བཟང་པོ་ཨིས་པོ་ལས་ད་ཡ་ཁོ་དེ། ཁོ་གཞས་ཁོ་གཞས་གང་ཟག་ཡིན་ཡུ་ནིག་ཡོད་དུ་ར། སྙིང་རྗེ་པོ་ཡོད་དུ་ར། ཁོ་རང་ཡིན་ནའི་ཊེ་ལེན་ཊི་ཡོད་དུ་ར། ཨ་ནི་མལ་ཊི་ཊེ་ལེན་ཊེཌ་རེད་ཤག་རེད་ཤག་རེད་ཤག་བུ། ང་ཁོ་གཞས་བི་ཌིའོ་ལས་ང་ཁོ་གཞས་སྐད་པའི་ཡག་པོ་དུ་ར། ཨ་ནི་ང་ཁོ་གཞས་བི་ཌིའོ་གང་ཟག་ནང་འདི་མཐོང་གི་འདུག་ག་རེ། ཨེ་ཌི་ཊིང་མཛོད་ངན་པ་བྱེད་དུ་ཡ། ད་བོད་པ་ནང་ལ་ཡོད་ཡག་པོ་དུ་འདུག་ཊེ་ལེན་ཊི་ཚང་སིང་གར་རེ་རེ་ལོགས་ཀ་ལོགས་ཀ་ལོགས་ཀ་ཡག་པོ་འདུག་ང་བཟང་པོ་གཞས་ག་ཡག་པོ་དུ་ན་ཁོ་གཞས་ང་ཡོད་ར། ཨེ་ཌི་ཊིང་མཛོད་ངན་པ་བྱེད་དུ་ཁོ་གཞས་བད་ཡུ་ནིག་འགྲོ་ད་ཡ། ད་ཁོ་ལབ་ནི་ཤེས་ཡ། ཁོ་གཞས་བད་ཡུ་ནིག་འདུག་ཨ་ནི། ང་ཁོ་སྐད་ཡིན་ན་འགྲོ་འདུག་ལེ། དེ་གཞས་ཡག་པོ་འདུག་ག་རེ། དེ་ཀུན་གསལ་གཞས་གཞས་ཡག་པོ་དཔེ་འདུག་ཨ་ནི་བུ་ཆུང་བ་གཞས་གཞས་ཡག་པོ་འདུག་ཨ་ནི་ད་དུས་འདི་ཡ་ག་རེ། ཁོ་ཡ་བཟང་པོ་བཟང་པོ་ཞིག་ཏུ་ཉིང་མར་ད་ཌི་ཇེ་བཀྲ་ཤིས་གཞས་ཡིན་ཁོ་གཞས་གཞས་ཡ་དཔེ་སྙིང་རྗེ་འདུག་ར། ད་སའུ་ཐ་སའིཌ་དེ་དཔེ་སྙིང་རྗེ་འདུག་ར། ང་ཡ་ཧོན་དེ་ལས་ང་ཡ་ཌི་ཇེ་ག་རེ་ཌི་ཇེ་བཀྲ་ཤིས་གཞས་འདི་ལས་ས་ག་རེ་སའུ་ཐ་སའིཌ་བའི་གཞས་ལས་ས་ཡ་ཨ་མ། ཁོ་གཞས་ཡ་བཟོ་མཁན་སུ་ཡིན་ང་ཧང་མ་སི་ར་ཡ། སིང་གར་ནི་ཕྱིན། ཨེག་ཊིང་ནི་ཕྱིན། ཀེམ་ར་མེན་ནི་ཕྱིན། ཚང་མ་ནང་འགྲོ་ཟེར་ཡ། ཀེམ་ར་རྒྱག་སྟངས་དང་། རྒྱག་སྟངས་དང་དེ་གའི་སྙིང་རྗེ་ཨ་ནི་ས་ཆ་རྒྱག་སྟངས་དང་ཨ་ནི་ཚིག་འདི་ཚོ་དང་ཨ་ནི་ཨེག་ཊིང་ཁོ་རང་ཚོ་རང་ད་ཡུལ་མི་དེ་གའི་ཡུལ་མི་གང་ཚོ་བེད་སྤྱོད་བཏང་དང་ཁོང་ཚོ་རྒྱག་ཁོ་རང་ཚོ་ད་ འོ་འདི་ཡག་པོ་འདུག་ང་ཞེ་ཀ་རན་ཕེ་ཝ་རི་ཊི་འོ་དེ་རང་ཡིན། སའུ་ཐ་སའིཌ་གི་ཅིག་ཡ་ཞེ་ཡག་པོ་ ཨོ་ཁེ། ཨ་ནི་ནེག་སི་ཊི། ཨོ་ད་འོ་དེ་རེད། དྲི་བ་མང་ཆེ་འདུག་འོ་དེ་ཚང་མ་མོ་སི་ཊི་ཝོན་ཊེཌ་ཡ། འདིར་བཞག་ར་དྲི་བ་ད་མང་ཆེ་ང་རང་གཉིས་ལས་ཀ་ང་རང་གཉིས་ད་ལྟ་ཀ་རན་ལས་ཀ་ལྡི་ལི་ལ་བྱེད་ཀྱི་ཡོད། ཨ་ནི་ང་རང་གཉིས་ཆ་འདི་རེད། ཀམ་པ་ནི་གཅིག་བྱས་ཡ་ལོགས་ཀ་ལོགས་ཀ་ལ་ སེན་ཊར་ལོགས་ཀ་ལོགས་ཀ་རེད། ཕིཊ་ནེ་སི་ནང་ལོགས་ལ་རེད། ལ་ལས་ཀ་བྱེད་ཀྱི་རེད། ཨ་ནི་ཡ་ཨ་ནི་སེ་ལ་རི་ལ་བཞག་ད་ཡ་དྲི་བ་མང་ཆེ་ཚང་མ་འདིར་བཞག་བེཌ་པར་སོ་ནལ་ག་ཅིག་སྐོར་ལ་ཚང་མ་འདིར་ཇོབ་ག་ཅིག་སྐོར་ལ་སེ་ལ་རི་སྐོར་ལ་འདིར་བཞག་ཨ་ནི་སེ་ལ་རི་ད་ང་ཡི་ཨེ་འདྲ་རེད། ད་ང་ཚོ་བེཌ་ཞུ་ཞུ་འདྲ་ཡོད་མང་པོ་ཡོད་མ་རེད། ཉུང་ཉུང་ཡོད་མ་རེད། ད་འགྲིག་ཙམ་འགྲོ་རྒྱུར་ང་རང་གཉིས་ད་ལའིཕ་སྐྱེལ་ལ་ད་ཡ་ད་ ད་ལྡི་ལི་འགྲོ་ཅིག་ལ་བདེ་བོ་ཡོད་ན་ནི་ང་རང་ཚོ་ལྡི་ལི་འགྲོ་སོང་ཆེན་པོ་རེད། ཡིན་ནའི་ད་ང་གཉིས་འགྲིག་ཙམ་འགྲོ་རྒྱུ་ཡོད་ད་ང་རང་གཉིས་ར། ཨ་ནི་ཕེ་མི་ལི་ཀིཌས་ག་སྤུ་གུ་ག་དུས་སོན་པས། སྤུ་གུ་ག་དུས་སོན་པས་ལ་ཤི་ད་ཤི་ལ་ཡི་ལ་རེད། སྤུ་གུ་ག་དུས་སོན་དང་། ཨ་ནི་ད་ང་གཉིས་ཆང་ས་རྒྱག་ས་རེད། ཨ་ནི་ཨེ་འདྲས་ཅིག་ད་ལྟ་ད་ང་རང་གཉིས་ད་དངོས་གནས་འོ་ར་ད་ལྟ་མེན་ཕོ་ཀ་སི་དེ་ང་རང་གཉིས་ད་ཀ་རི་ཡར་ལ་རེད། ད་ཀ་རི་ཡར་འགྲོ་བསམ་བློ་བཏང་འོ་ར། ང་རང་གཉིས་ཀ་རི་ཡར་དེ་ཏིས་བཟོས་འོ་ར། ང་གཉིས་ད་ལྟ་མོ་འགྲོ་ཅིག་ན་ད་འགོ་ཚུགས་ཚར་རེད། ང་ཡིན་ནའི་ད་ཧི་མ་སི་འགྲོ་ཅིག་ལ་སླེབས་ར། ཨ་ནི་ཨ་འདི་ཙམ་པར་ད་ང་རང་བསམ་བློ་ལ་ནི་མོ་བས་ད་ཏིས་ཅིག་ཡག་པོ་ད་ཏིས་ཡ་ཅིག་ལ་ཐོག་ཅིག་ལ་སླེབས་ན་ཨ་ནི་ང་ཚོ་རྗེས་ནས་བསམ་བློ་བཏང་གི་བསྡད་ཀྱི་ཆེ་འོ་ར། རྗེས་ནས་བསམ་བློ་བཏང་ཡ་ཡིན། ད་ལྟ་ནི་ད་ལྟ་ད་མེད་ར། འདི་ག་ལས་ང་ཚོ་གཉིས་བི་ཌིའོ་དེ་ལ་ཚ་ཡོད་ཡ། ག་རེ་ཊིག་ཊོག་ནང་ལ་ཚ་ཡོད། ང་ཚོ་ལོ་གཉིས་ནང་ལོགས་ལ་མེད་ན་ལོ་གཉིས་རྗེས་ལ་ང་ཚོ་པི་ལན་བྱེད་དགོས་ཡ། འདི་ངས་བྱས་ན་ང་ཧང་མི་སྟ་ཡ། དྲི་བ་དྲིས་ཤག་སྐིན་ཀེར་རུ་ཊིན། དེ་ཕྱིན་ན་ང་གཉིས་གཅིག་པ་འགྲོ་རེད་ཡ། ད་ང་གཉིས་ཀྱི་གཅིག་པ་གཅིག་ཡང་ད་ཡིན་ནས། ང་འདི་སི་པེ་ཤལ་རུ་ཊིན་བྱུག་མེད་ཡ། ད་ཧ་ལོ་རེད། ཞོགས་ཀས་ཞག་རྩི་བྱུག་དགོང་དག་ཞག་རྩི་བྱུག་ད་དེང་སང་ང་ལོག་ཌའུན་ཆགས་ནས་ཤིན་ང་གདོང་པ་ཡོད་སྐིན་ཡོད་ཤིན་ང་ཚོ་ཆགས་ཡོད་ཡ། ཧ་ལ་ང་མཱ་སི་གྱོན་དོ་མཱ་སི་གྱོན་དོ་རེད། ད་ད་ལྟ་མཱ་སི་ཕུད་ཡ་དུས་ཚོད་སླེབས་དུས་ཡང་ང་སོ་ལྕགས་ག་རེ་རེད། ང་ཡོད་ཨན་ཀམ་ཕོར་ཊེ་བལ་འདུག་ཡ། ལས་ཀ་ལ་ང་ད་དུང་མཱ་སི་གྱོན་དུ་ཡོད། དུས་ལྟར་ང་མཱ་སི་དེ་གྱོན་ནི་རེད་བསམ་གི་འདུག་ཡ། ཨ་ནི་ང་གདོང་པ་སྒོར་རྡོ་མང་པོ་ཆགས་ཡོད། སྐིན་ཀེར་གི་ ཀི་ལི་ནིག་ག་ཅིག་ང་ཚོ་ད་ཀི་ལི་ནིག་ག་ཅིག་དེ་བྱུག་ཀི་ལི་ནིག་ག་ཅིག་དེ་ཡག་པོ་འདུག་ར། མཚམས་མཚམས་ན་ང་ཚོ་ལོ་རེལ་ག་ཅིག་དེ་བྱུག་རེད། ང་རང་ཡིན་དེ་བྱུག་རེད། ལོ་རེལ་ག་ཅིག་དེ་དང་ཨ་ནི་ལི་ཀུའིཌ་དེ་བྱུག་རེད། ཞོགས་ཀས་དགོང་དག་ཞོགས་ཀས་དགོང་དག་བྱུག་ཡག་པོ་འདུག་ཡ། ཨ་ནི་ཚ་རེ་དྲི་བ་དེ་ག་རང་རེད། ད་གལ་སྲིད་རང་ཚོ་དྲི་བ་བརྙན་ཐུང་འདི་ཡག་པོ་བྱུང་ཡོད་ན་ང་ཚོ་པར་ཊི་2་བཟོས་འོ་ན་དྲི་བ་གང་མང་མང་བསྐུར་རོགས་གནང་། This interesting ཚ་བོ་རུ་བསྐུར་ར་ལོ་ཡ། ད། མི་ཚ་བོ་རུ་བསྐུར་ཡ་ཅག་ཅིག་ཨོ་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། དྲི་བ་བསྐུར་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་བི་ཌིའོ་བིའུ་བྱས་པ་ཙམ་གྱིས་ཐུགས་རྗེ་གནང་། ཚང་མ་ལ་པི་ལིས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ང་རང་གཉིས་ལ་ཨ་ནི་རང་ཚོ་ལ་ཐུགས་རྗེ་གནང་ལས་ཁ་ཅིག་ན་ང་ཚོ་ཁ་སང་དྲི་བ་དྲིས་དུས་ཅེ་ནལ་མིང་བརྗེ་པོ་རྒྱག་ཡིན་ལབ་དུས་རང་ཚོའི་ཀོ་མེན་ཊི་ནང་ལ་ཡོད་མང་པོ་བྲིས་ཤག་ཡོད་མང་པོ་བཏང་བཀྲ་ཤིས་དང་བདེ་ཆེན། བཀྲ་ཤིས་དང་བདེ་ཆེན། མང་ཁྲལ་བྲིས་ཤག་ད་ལྟའི་རང་ཚོ་ལ་འོང་ཨའི་ཌི་ཡ་མང་པོ་རོ་ཡོད་ན་ཧ་ར་ཅེ་ནལ་མིང་ལ་ཏིས་ལོ་བ་རོ་ག་འདྲ་རོ་ཤའོ་མེན་རང་ཚོ་ལ་རོ་ན། ང་ཚོ་ད་འདོད་ང་རང་གཉིས་འདྲེ་ཧ་ར་བི་ཌིའོ་མང་པོ་བཟོས་ཡིན་ད་ལ། རྗེས་ནས་ང་གཉིས་འདྲ་མི་འདྲ་བཟོས་ཡིན། རང་ཚོ་ལ་གང་མང་མང་བི་ཌིའོ་བླུག་ཐུབ་བླུག་གོ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། Bye bye. Bye.